ཁྱེད་རང་དགའ་ཤོས་ཀྱི་ཕྱི་གླིང་ངའི་མིའི་གློག་བརྙན་ག་རེ་ཡིན་པ། ཁྱེད་རང་དགའ་ཤོས་ཀྱི་ཕྱི་གླིང་ངའི་མིའི་གློག་བརྙན་ག་རེ་ཡིན་པ། What is your favorite movies about aliens? What is your favorite movies about aliens? 你最喜欢关于外星人的电影是什么？ 你最喜欢关于外星人的电影是什么？ ཁྱེད་རང་གིས་བསམ་ན་ཕྱི་གླིང་ངའི་མི་ག་འདྲས་ཤིག་ཡོད་རེད་བསམ་གྱི་འདུག། ཁྱེད་རང་གིས་བསམ་ན་ཕྱི་གླིང་ངའི་མི་ག་འདྲས་ཤིག་ཡོད་རེད་བསམ་གྱི་འདུག། What do you think aliens look like? What do you think aliens look like? 你认为外星人是什么样子的？ 你认为外星人是什么样子的？ མི་སུས་ཕྱི་གླིང་ངའི་མི་ཐུག་ཡག་ལ་དགའ་པོ་བྱེད་ཀྱི་རེད། མི་སུས་ཕྱི་གླིང་ངའི་མི་ཐུག་ཡག་ལ་དགའ་པོ་བྱེད་ཀྱི་རེད། Who will like to out meet an alien? Who will like to out meet an alien? 谁会喜欢见到外星人？ 谁会喜欢见到外星人？ ཁྱེད་རང་གིས་བྱས་ན་ཕྱི་གླིང་ངའི་མི་ཟླ་བ་སྒང་བསྡད་ཀྱི་ཡོད་རེད་པས། ཁྱེད་རང་གིས་བྱས་ན་ཕྱི་གླིང་ངའི་མི་ཟླ་བ་སྒང་བསྡད་ཀྱི་ཡོད་རེད་པས། Do you think aliens living in the moon? Do you think aliens living in the moon? 你认为外星人住在月球上吗？ 你认为外星人住在月球上吗？ གལ་སྲིད་ཁྱེད་རང་གིས་ཕྱི་ནས་ཕྱི་གླིང་ངའི་མི་ཐུག་ན་ག་རེ་བྱེད་དགོས། གལ་སྲིད་ཁྱེད་རང་གིས་ཕྱི་ནས་ཕྱི་གླིང་ངའི་མི་ཐུག་ན་ག་རེ་བྱེད་དགོས། What will you do if out saw an alien? What will you do if out saw an aliens? 如果你在外面看到外星人，你会怎么做？ 如果你在外面看到外星人，你会怎么做？ ཁྱེད་རང་གིས་ཕྱི་གླིང་ངའི་མི་མཐོང་མྱོང་ཡོད་མཁན་མི་སུ་ངོ་ཤེས་ཀྱི་ཡོད་པས། ཁྱེད་རང་གིས་ཕྱི་གླིང་ངའི་མི་མཐོང་མྱོང་ཡོད་མཁན་མི་སུ་ངོ་ཤེས་ཀྱི་ཡོད་པས། Do you know anyone who has seen an aliens? Do you know anyone who has seen an aliens? 你认识谁见过外星人吗？ 你认识谁见过外星人吗？ ཁྱེད་རང་གིས་བྱས་ན་ཕྱི་གླིང་ངའི་མིས་ཞོགས་ཟས་ག་རེ་ཟ་གི་ཡོད་རེད་བསམ་གྱི་འདུག། ཁྱེད་རང་གིས་བྱས་ན་ཕྱི་གླིང་ངའི་མིས་ཞོགས་ཟས་ག་རེ་ཟ་གི་ཡོད་རེད་བསམ་གྱི་འདུག། What do you think aliens eat for breakfast? What do you think aliens eat for breakfast? 你觉得外星人早餐吃什么？ 你觉得外星人早餐吃什么？ ཁྱེད་རང་གིས་བྱས་ན་ཕྱི་ལ་ས་གཞི་གཞན་པ་ཡོད་རེད་བསམ་གྱི་འདུག་གས། ཁྱེད་རང་གིས་བྱས་ན་ཕྱི་ལ་ས་གཞི་གཞན་པ་ཡོད་རེད་བསམ་གྱི་འདུག་གས། Do you think there might be other planets? Do you think there might be other planets? 你认为可能还有其他行星吗？ 你认为可能还有其他行星吗？ ཁྱེད་རང་གིས་བྱས་ན་ཕྱི་གླིང་ངའི་མི་སྐབས་སྐབས་ལ་ས་གཞི་སྒང་ལ་ལྟ་ག་ཡོང་གི་ཡོད་རེད་བསམ་གྱི་འདུག་གས། ཁྱེད་རང་གིས་བྱས་ན་ཕྱི་གླིང་ངའི་མི་སྐབས་སྐབས་ལ་ས་གཞི་སྒང་ལ་ལྟ་ག་ཡོང་གི་ཡོད་རེད་བསམ་གྱི་འདུག་གས། Do you think aliens sometimes visit Earth? Do you think aliens sometimes visit Earth? 你认为外星人有时会造访地球吗？ 你认为外星人有时会造访地球吗？ ཕྱི་གླིང་ངའི་མི་མི་ལས་སྤྱང་ང་ཡོད་རེད་པས། ཕྱི་གླིང་ངའི་མི་མི་ལས་སྤྱང་ང་ཡོད་རེད་པས། Are aliens smarter than human? Are aliens smarter than human? 外星人比人类聪明吗？ 外星人比人类聪明吗？ གཞུང་གིས་དངུལ་མང་ཙམ་བཏང་ནས་ཕྱི་གླིང་གི་མི་འཚོལ་དགོས་ཡ་ཡོད་རེད་པས། གཞུང་གིས་དངུལ་མང་ཙམ་བཏང་ནས་ཕྱི་གླིང་གི་མི་འཚོལ་དགོས་ཡ་ཡོད་རེད་པས། Should government spend more monies to find aliens? Should government spend more monies to find aliens? 政府应该花更多的钱来寻找外星人吗？ 政府应该花更多的钱来寻找外星人吗？ ཁྱེད་རང་གིས་བྱས་ན་ཕྱི་གླིང་གི་མིའི་གཟུགས་པོ་མི་དང་གཅིག་པ་ཡོད་རེད་བསམ་གྱི་འདུག་གས། ཁྱེད་རང་གིས་བྱས་ན་ཕྱི་གླིང་གི་མིའི་གཟུགས་པོ་མི་དང་གཅིག་པ་ཡོད་རེད་བསམ་གྱི་འདུག་གས། Do you think aliens have bodies that look like human? Do you think aliens have bodies that look like human? 你认为外星人的身体看起来像人类吗？ 你认为外星人的身体看起来像人类吗？ ཁྱེད་རང་གིས་བྱས་ན་ང་ཚོས་ཕྱི་གླིང་གི་མི་ཁྱེད་རང་གི་མི་ཚེ་དེའི་ནང་ལ་མངོན་དུ་མཐོང་ཐུབ་པ་བྱེད་ཀྱི་རེད་བསམ་གྱི་འདུག་གས། ཁྱེད་རང་གིས་བྱས་ན་ང་ཚོས་ཕྱི་གླིང་གི་མི་ཁྱེད་རང་གི་མི་ཚེ་དེའི་ནང་ལ་མངོན་དུ་མཐོང་ཐུབ་པ་བྱེད་ཀྱི་རེད་བསམ་གྱི་འདུག་གས། Do you think we will discover aliens in your lifetime? Do you think we will discover aliens in your lifetime? 你认为我们会在你有生之年会发现外星人吗？ 你认为我们会在你有生之年会发现外星人吗？